རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་དཔྱད་གླེང་གི་ལེ་ཚན་འདིའི་ནང་ལོགས་ལ། ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནང་ལོགས་ལ་བཞུགས་གདན་འཇགས་པའི་ཐུབ་བསྟན་ཟླ་གྲགས་ལགས་གདན་འདྲེན་ཞུས་ཡོད། ཐུབ་བསྟན་ཟླ་གྲགས་ལགས་ནི་མངའ་སྡེ་འདིའི་ནང་ལོགས་ལ་ཕེབས་རྗེས་ལོ་ངོ་30་ཙམ་ཅིག་ཕེབས་ཤག་ལ། དམིགས་བསལ་ཡང་ཁོ་རང་གིས་ནི་བོད་པའི་ཆོས་དང་རིག་གཞུང་འདི་གས་ནི་མི་ཉམས་གོང་འཕེལ་གནང་ཡག་གི་ཐོག་ལ་ཁོ་རང་མི་སྒེར་གཅིག་གི་ངོས་ནས་ཡང་ཕྱག་ལས་མང་པོ་ཅིག་གནང་ཤག་བྱས་ཙང་ཡང་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་གནས་ཚུལ་འདི་གས་ངོ་སྤྲོད་ཞུ་གི་ཡིན། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཐུབ་བསྟན་ཟླ་གྲགས་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་རིང་དུས་བབ་གནང་བ་དེ། ལགས། ད་ཐུབ་བསྟན་ཟླ་གྲགས་ལགས་མི་ནི་སོ་ཊ་ནང་ལོགས་ལ་ཕེབས་རྗེས་ལོ་ངོ་30་ལ་ཉེ་བ་ཅིག་ཕེབས་ཀྱི་ཡོད་ས་རེད་བ། ད་ཐོག་མར་དེ་ཕེབས་མཁན་གྱི་བོད་པ་སྔ་ཤོས་མིན་འགྲོ། ལགས་རེད། ང་86་ལ་སླེབས་རེད། ལགས་སོ། ཨ་ནི་འདི་གོང་ལ་ཡང་ང་ཚོ་ད་ལྟ་བོད་པ་གཅིག་དེ་བ་སྔ་མ་ནས་ཕེབས་བསྡད་པ་གཅིག་ཡོད་རེད། འདི་གོང་དུ་བ་ལ་ཡང་གཅིག་ཡུ་ནི་ཝར་སི་ཊི་ནང་དུ་བ་ལ་ཡང་གཅིག་བོད་པ་གཅིག་གཉིས་ཅིག་ཕེབས་བྱས་ང་སླེབས་པའི་ཁ་ཐུག་ལ་ཡང་བཞུགས་མི་འདུག་དེ་འདྲ་གོ་ཐོས་འདུག་ཨ་ནི་དེ་ང་86་ལ་སླེབས་རེད། ཨ་ནི་སྐབས་དེ་ལ་ཡང་ད་ལྟ་མི་ནི་སོ་ཊ་རང་གི་ནང་ལ་སྤྱིར་བཏང་གི་བོད་པའི་ནང་ཆོས་ཀྱི་ཆོས་ཚོགས་ཆུང་ཆུང་འདྲ་པོ་དེ་འདྲ་ཕྱི་རྒྱལ་གྱི་ཆོས་ཚོགས་ཆུང་ཆུང་དེ་འདྲ་འདུག་ལོ་རབས་80་ནང་དེ་དུས་དེ་འདྲ་ཅིག་ཡོད་པ་ཡིན་པ་རེད། 86་ཙམ་དུ་བ་ལ་འདུག་ཨོ། ཡིན་ནའི་ལས་བོད་པ་ཉུང་ཉུང་ཞིག་རེད་བ། བོད་པ་ད་ཡོད་མ་རེད། དེ་ལས་ སྐབས་དེ་དུས་ཁྱེད་རང་གོང་ལ་གཅིག་ཕེབས་ཤག་གསུང་གི་འདུག་དེ་ནས་ནི་ཐུབ་བསྟན་ཟླ་གྲགས་ལགས་ཁྱེད་རང་བརྩིས་གནང་དུས་བོད་པ་གཉིས་ཆགས་གནང་གི་ཡོད་ཀྱི་རེད་བ། ལགས་རེད། གཉིས་རེད། ད་ང་གཉིས་ལགས་རེད། ལོ། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ད་ལྟ་ཆབ་སྲིད་ཀྱི་ང་རང་ཚོ་US Tibet Committee ཟེར་ཡ་ཞིག་འདུག་བ། སྐབས་དེ་བ་ལ་ཡ་གཙོ་ཆེ་ཤོས་ནིའུ་ཡོག་ལ་ཡ་དེ་བྱས། ཨ་ནི་འདི་གི་ད་བྷ་རན་ཆི་ས་གནས་ཁ་ཤས་ལ་འདུག་ཨ་ནི་འདི་ངས་ཀྱི་ཕར་ཚུར་ཞིབ་འཇུག་བྱས། ཨ་ནི་འདི་སྐབས་ལ་ཡ་ད་ལྟ་US Tibet Committee ཟེར་ཡ་དེ་མི་ནི་སོ་ཊ་ལ་ཡ་ཅེབ་ཊར་རབ་དེ་བཙུགས་བྱས། ཨ་ནི་ང་ཡན་ལག་ལས་ཁུངས་ཅིག་བཙུགས་གནང་བ་རེད་བ། ཡན་ལག་རབ་ཅིག་བྱས། སྐབས་དེ་དུས་ལོ་རབས་80་ནང་ལོགས་ལ་བོད་པ་གཉིས་རེད་བ། ད་ད་ལྟ་འདུག་སེ་དེ་ཞུ་དུས་ག་ནས་དེ་ཡིན་པས་ན་བོད་པ་3000་ལྷག་ཙམ་ཅིག་སོང་དུས་མི་འབོར་ནི་ལྡབ་མང་པོ་འཕར་སྣོན་ཕྱིན་ཡོད་རེད། བྱས་ཙང་ཡང་ཐོག་མ་ནི་ཁྱེད་རང་ས་གནས་འདི་ནང་ལོགས་ལ་ཕེབས། ད་ང་རང་ཚོ་གཅིག་གི་བོད་པའི་སྐོར་ལ་ངོ་སྤྲོད་གནང་ཡ་དང་ད་བོད་པའི་ནི་འཐབ་རྩོད་འདིའི་ཐོག་ལ་ཕྱག་ལས་གནང་ཡ་དེ་གས་ཀྱི་ཐོག་ལ་ནི་སྐབས་དེ་དུས་ཁྱེད་རང་གིས་དགོངས་པ་ག་འདྲ་ཅིག་བཞེས་གནང་ཡོད་ན། ད་ད་ལྟ་དགོངས་པ་བཞེས་དུས་ཡིན་པས་ན་ཞེ་པོ་ཅིག་གི་ཁྱད་པར་ཞིག་ཕྱིན་ཡོད་རེད་བ། ད་ལྟ་གསུངས་པ་ད་ག་རེད། ཐོག་མར་ད་སོ་སོ་གཅིག་གི་མི་གཉིས་ཡིན་པའི་ཆ་ནས་མང་ཆེ་སོ་སོ་གཅིག་པུ་ཡིན་དུས་སྒང་ལ་ཡ། བོད་པ་ཅི་ཡང་མེད་དུས་སྒང་ལ་ཡ་གཅིག་སྤྱི་ཚོགས་ནང་ལ་ཡ་སོ་སོ་འཚར་ལོངས་བྱས་བསྡད་དུས་དཔེ་དེ་གཅིག་ཕ་མ་དང་སྤུ་གུ་ཡ་བྲལ་བའི་བཟོ་འདྲ་པོ་ཅིག་རེད་རེད་རེད། འདི་འདྲའི་གི་ད་ང་ཙམ་མ་རེད། བོད་པ་མང་པོ་ཅིག་ལ་ཡ་ཐོག་མར་ཡོང་མཁན་ཚོ་ལ་འདི་འདྲའི་དཀའ་ངལ་ཅིག་ཐུག་བསྡད་ཡོད་རེད། ཨ་ནི་གཅིག་འདི་རྗེས་ལ་ཡ་ད་86་ལ་ཡ་ངས་ད་ལྟ་ཞུས་པ་ནང་བཞིན་བྱས་བྱས། 87་ལོ་ལ་ཡ་ངས་ཀྱི་ད་ལྟ་US Tibet Committee ཟེར་བཙུགས་གནང་བྱས། ཨ་ནི་ས་གནས་ཁག་ཁ་ཤས་ནས་ཡང་ང་ཚོ་བོད་པ་རུ་དེ་འདྲ་གདན་འདྲེན་ཞུས་བྱས། བོད་དོན་ཐོག་ལ་ཡ་ཨ་ནི་གཙོ་ཆེ་ཤོས་ཆབ་སྲིད་ཐོག་ལ་ཡ་ཨ་ནི་རྒྱ་ནག་གིས་བོད་ནང་ལ་ཡ་སྡུག་པོ་ག་འདྲ་བཏང་བ་དང་། བོད་ནང་ལོགས་ཀྱི་གནས་སྟངས་གཙོ་བོ་ངོ་སྤྲོད་གནང་ཡ། གནས་སྟངས་གཙོ་བོ་ངོ་སྤྲོད་གནང་ཡ་དེ་སྐད་དེ་བྱས་བྱས། ཨ་ནི་སྐབས་འགའ་ལ་ཡ་ཨ་ནི་བོད་པ་མཇལ་ཡ་རུ་དང་དེ་འདྲ་བྱས། ཨ་ནི་ད་ང་རང་ཚོ་ཚང་མས་མཁྱེན་གྱི་མ་རེད། ཨ་ནི་90་ཚོའི་ནང་ལ་ཡ་ད་ལྟ་བོད་པ་1000། The U.S. Congress passed a bill allowing 1,000 Tibetans to enter the U.S. རེད་རེད། ཞུས་ཙང་ད་ལོ་རབས་90་ནང་ལོགས་ལ་ཨ་མི་རི་ཀའི་ནང་ལོགས་ལ་ཡང་བོད་པ་1000་ཅིག་ཨ་མི་རི་ཀའི་གཞུང་ནས་འདུག་སེ་ལེན་གནང་བ་རེད། བྱས་ཙང་ནི་མི་ནི་སོ་ཊ་མངའ་སྡེ་འདིའི་ནང་ལོགས་ལ་སྐབས་དེ་དུས་བོད་པ་མང་པོ་ཅིག་གིས་ཕེབས་ཡོད་རེད་ལ། ཡང་སྐབས་དེ་དུས་ད་བོད་པ་གཞིས་ཆགས་འདུག་སེ་སྤོས་གནང་མཁན་ཚོ་ཨ་ནི་ཚུར་ལེན་གནང་ཡག་ཕྱག་ལས་གནང་ཡག་ད་དེ་གའི་གཙོ་བོ་ཐུགས་འགན་བཞེས་གནང་མཁན་གཅིག་དེ་ཡང་ས་གནས་ནང་ལོགས་ལ་ཐུབ་བསྟན་ཟླ་གྲགས་ལགས་ཁྱེད་རང་ཆགས་གནང་བ་ཡིན་ཟེར་བ། ལགས་རེད། ད་འདི་གཙོ་ཆེ་ཤོས་འདི་ཐོག་མར་འདི་ཆགས་ཡ་འདི་ད་ལྟ་ཁེ་ཐོ་ལིག་ཡིན་པ་ཡོད་ཕལ་ཆེར་ཨེཌ་བེ་ནར་ཟེར་ཡ་ཁོ་རང་བོ་སི་ཊོན་ནས་རེད། ཨ་ནི་ཁོ་རང་གིས་ད་འདི་འདྲས་ཀྱི་བོད་པ་ལེན་ཐུབ་པ་ཡིན་ན་ཡག་པོ་འདུག་བྱས་བྱས། ཨ་ནི་གཅིག་བོད་ཀྱི་ལས་ཁུངས་ཁག་ལ་ཡ་ཁོ་རང་གིས་སྙན་སེང་ཞུས། ཨ་ནི་སྐབས་དེ་དེ་ན་ང་རང་ཚོ་ག་རེ་ཟེར་དགོས་རེད། བོད་པའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་དེ་འདྲ་བསྟན་འཛིན་བཀྲས་མཐོང་ལགས། སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་གནང་བསྡད་ཡོད་དུས་ཚོད་སྐུ་ངོ་གཙོས་པའི་གི་ཨ་ནི་སྐབས་དེ་བོད་གཞུང་གི་ད་ཐུགས་ཁུར་ཆེན་པོ་ཞེ་པོ་ཞིག་བཞེས་བྱས་ཁོ་རང་གིས་གསུངས་པ་དེ་ལ་ཡ་ངོས་ལེན་ཞུས་བྱས་བྱས་བོད་པ་བཏང་ཡ་དེ་ཡག་པོ་ཞིག་དགོངས་བྱས་བྱས་ཨ་ནི་བཏང་གནང་བ་རེད་བ། ལགས། ཐོག་མར་ལོ་རབས་90་ནང་ལོགས་ལ་མི་ནི་སོ་ཊ་མངའ་སྡེའི་ནང་ལོགས་ལ་བོད་མི་གཞིས་ཆགས་ཕེབས་མཁན་གྲངས་དེ་ག་ཚོད་ཆགས་གནང་གི་ཡོད་རེད། དང་པོ་དེ་ང་རང་ཚོ་གི་ཚད་དེ་ད་དུས་ཚོད་ད་ས་གནས་22་ལ་ཡ་བགོ་བཤའ་བརྒྱབ་རེད། ད་ཨ་ནི་མི་ནི་སོ་ཊ་གི་ད་ཕྱི་རྒྱལ་ཅིག་ར་བའི་ཞུས་པ་ཡིན་ན་ཀོ་ཌི་ནེ་ཊར་ཟེར་གྱི་རེད་བ། ད་འབྲེལ་མཐུད་གནང་མཁན་གཙོ་བོ་དེ་ གཙོ་བོ་ཅིག་ཡོད་རེད་བ། ད་མི་ནི་སོ་ཊ་ལ་ཡ་འགན་ར་བ་དེ་ངས་འཁྱེར་བ་རེད། ང་ཚོའི་གི་ཅིག་སའིན་ཨབ་ཅིག་ད་ག་རེ་ཟེར་དགོས་རེད། འདི་འདྲ་ཅིག་ལེན་ཐུབ་ཡ་རེད་ཟེར་ཡ་དེ་མི་200་ཡོད་རེད། ཨོ། ཐོག་མ་མི་200། ཐོག་མ་མི་200་རེད། ལགས་སོ་ལགས་སོ། ད་ང་ཚོ་ཆེ་ཤོས་རེད། ཨོ། གཞན་དཔེར་ན་ནིའུ་ཡོག་ཡིན་པ་ཡིན་ན་100་རེད། རེད་རེད། དེ་མིན་དེ་50་ཙམ་25་30་ཙམ་འདི་འདྲ་རྐྱང་རྐྱང་རེད། ཨ་མི་རི་ཀའི་ནང་ལོགས་ལ་ཡང་ལོ་རབས་90འི་ནང་ལོགས་ལ་བོད་མི་གཞིས་ཆགས་ཕེབས་མཁན་ནང་ལོགས་ནས་མི་འབོར་མང་ཤོས་དེ་མི་ནི་སོ་ཊ་མངའ་སྡེ་ཆགས་པ་རེད། ད་དེ་ཡིན་དུས་འདི་གའི་ཕྱག་ལས་ཀྱི་ཐུགས་འགན་ཆ་ཚང་ཁྱེད་རང་ལ་བབས་གནང་བ་རེད་བ། ད་དེ་གཙོ་ཆེ་ཤོས་ད་དེ་ས་གནས་ནང་ལ་ད་སྦྱིན་བདག་བཙལ་ཡས་རེད། ད་ག་ནང་བཞིན་གྱི་ཕྱག་ལས་བཙལ་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ཕེབས་མཁན་ཚོ་ལ་ཡ་དཔེར་ན་མེ་ཌི་ཀལ་ད་སྨན་ཁང་གི་མཐུན་འགྱུར་བྱ་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་ཤེས་ཡོན་གྱི་མཐུན་འགྱུར་བྱ་ཡས་རེད། ད་ག་ནང་བཞིན་གྱི་དེ་འདྲ་ཁྲིམས་ཐོག་ནས་ད་ནང་མི་ཚོ་ལེན་ཡས་མཐུན་རྐྱེན་བྱ་ཡས་རེད། འོ་དེ་གྱད་དེ་ཚང་མ་ལོ་དེ་གོ་སྒྲིག་ཞུས་བྱས། བོད་པ་མ་སླེབས་གོང་ལ་ཡང་ང་ཚོ་ཕལ་ཆེར་ཕྱི་རྒྱལ་མི་ཟླ་300་ལྷག་ཙམ་དང་བླངས་ཡོད། ཨོ། ད་ལྟ་ཞུས་ཙང་གནས་ཚུལ་འདི་གསུང་དུས་ག་ནས་ཕྱོགས་གཅིག་ནས་ཡིན་ན་ལོ་རབས་80འི་ནང་ལོགས་ལ་ཁྱེད་རང་འདིར་ཕེབས་པའི་སྐབས་ལ་བོད་མི་གཉིས་གསུམ་གྱི་ཉུང་ཉུང་ཅིག་ལས་ཡོད་མ་རེད། ད་འདི་ནས་ཧོབ་ཏེ་ཁ་ལ་བོད་མི་200་ཕེབས་ཀྱི་ཡོད་གསུང་དུས་ཕལ་ཆེར་ཁྱེད་རང་གི་ཐུགས་ལ་དགའ་ཚོར་ཆེན་པོ་ཅིག་བྱུང་གནང་ཡོད་རེད་བ། ད་ས་གནས་ད་ག་རང་ལ་བོད་པ་མི་འབོར་མང་པོ་འདི་ག་ཚོད་ཕེབས་ཀྱི་ཡོད། ཡིན་ནའི་དེའི་རྒྱབ་ལ་ཕྱག་ལས་གནང་ཡ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཁྱེད་རང་ཐུགས་ལ་སྐབས་དེ་དུས་ཅིག་གི་འགན་ལྡན་རང་བཞིན་དེ་བྱུང་གནང་སོང་ངས། ད་གཅིག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་གཅིག་པུ་བསྡད་ཡོང་དུས་སྒང་ལ་ཚོར་བ་གཅིག་པུ་ཅིག་སྐྱེས། ག་བ་ཡིན་ནའི་སྤྱི་ཚོགས་ནང་ལ་སོ་སོ་གཅིག་པུ་ཅིག་འགྲོ་བསྡད་པའི་སྒང་ལ་ཡ་བོད་པ་སླེབས་པ་རེད་ཟེར་ཡ་འདི་གི་དགའ་སྣང་འདི་གི། རེད་རེད། ཨ་ནི་གཅིག་ལས་ཀ་ཐོག་ལ་ཡ་གཅིག་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ནའི་དཀའ་ངལ་འདི་ལ་ཡ་གདོང་ལེན་བྱེད་ཐུབ་ཡ། གཅིག་ནང་མི་མིན་པ་ཡིན་ནའི་ལས་མིའི་ལུང་པ་གཅིག་ལ་འདུག་སེ་བོད་པ་གཅིག་ཕེབས་དུས་ནང་མི་གཅིག་གི་ཚོར་བ་འདི་ཟབ་པོ་གཅིག་ཡོང་གི་འདུག་ཨ། འདི་ཧ་ལས་པ་གི་ཤུགས་ཆེན་པོ་རེད། སྔ་མ་ང་ཨ་རི་ནང་ལ་མ་སླེབས་གོང་ལ་ཡ་དེ་ནས་ང་ཚོ་བོད་པ་གཅིག་ཨོ་སི་ཀྲེ་ལི་ཡ་ཕེབས་བྱས་བྱས་ཁོ་རང་གིས་དེ་ཚོའི་གོ་ཐོས་བྱུང་། རྒྱ་གར་གྱི་མིའུ་ཛིག་རབ་ཅིག་གོ་བ་ཡིན་ན་སེམས་ནང་ལ་དགའ་ཚོར་ཞེ་པོ་ཅིག་ཡོང་གི་ཡོད། ད་ལྷག་པར་དུ་ཨ་ནི་བོད་པ་ཅིག་ཡོང་གི་རེད་ཟེར་ཡ་དང་བོད་པ་གཅིག་ལ་ཡ་ད་ང་ཚོ་ཅིག་ས་གནས་ནང་ལ་ཡ་གོ་སྒྲིག་བྱེད་དགོས་རེད་ཟེར་དུས་སྒང་ལ་ཡ། དེ་དུས་ཀྱི་དེ་འདྲ་སེམས་ཀྱི་ནང་གི་ཚོར་བ་དང་སེམས་ཤུགས་དང་བྱས་པ་ཡིན་ན་དུས་ཚོད་ཧ་ལས་པ་གི་ཡག་པོ་རུ་ཆགས་ཤག་བསམ་གྱི་འདུག། ད་ལོ་རབས་90འི་ནང་ལོགས་ལ་བོད་མི་200་མི་ནི་སོ་ཊ་ས་གནས་ད་གའི་ནང་ལོགས་ལ་དངོས་སུ་ཕེབས་རེད། ཁོ་རང་ཚོ་ཕེབས་པའི་རྗེས་ལ་ཡང་ཁྱེད་རང་དང་ད་མཉམ་དུ་ལ་ཕྱག་རོགས་གནང་མཁན་མང་པོ་ཅིག་ཡོད་རེད། ད་དེ་གའི་ཐོག་ནས་ད་དེ་གཞིས་ཆགས་ཅིག་ཐོག་མར་བཙུགས་གནང་ཡག་གི་ནི་ཕྱག་ལས་འདི་དངོས་སུ་ནི་ག་འདྲས་གནང་ཡོད་ན། ད་ཐོག་མར་ད་ལྟ་ང་རང་ཚོའི་ད་ལྟ་གནས་བསྡད་པའི་གི་ཚོགས་པ་འདི་དེབ་སྐྱེལ་ཐོག་མར་ངས་བྱས་པ་རེད། 90་ཐམ་པ་ལ་ཡ། 90་ཐམ་པའི་ལོ་ལ། Tibetan American Foundation ཟེར། ཨ་ནི་འདིའི་གཞུག་གུ་ལ་ཡ་ད་བོད་པ་སླེབས་བྱས། ཨ་ནི་ཅིག་ད་ང་རང་ཚོ་ཚང་མ་ས་གནས་ཚང་མ་ལོ་འདི་བོད་པའི་གི་མཚན་འདི་གཅིག་གྱུར་ཅིག་བྱུང་ན་ཟེར་བྱས་དོན་གཅོད་ཀྱི་བཀའ་རྒྱ་ཕེབས་གནང་བ་རེད། ཨ་ནི་ཅིག་ད་ལྟ་བོད་མི་སྤྱི་མཐུན་ཚོགས་པ་ཟེར་ཡ་དེ། ཨ་ནི་དེ་ང་ཚོས་འདི་མཉམ་དུ་ལ་ཡ་བཙུགས་བྱས་བྱས། ཨ་ནི་འདི་ནང་ལ་ཡ་92 93 94་ཙམ་བར་དུ་ལ་ཡ་ཕལ་ཆེར་ཕྱི་རྒྱལ་བོར་ཌི་མེམ་བར་ཕྱེད་ཀ་དང་ཕྱེད་ཀ་བོད་པ་བྱས། འདུག་བྱས་ཕྱག་ལས་ རྒྱུན་ལས་ཕྱེད་ཀ་བོད་པ་བྱས། རྒྱུན་ལས་ཕྱེད་ཀ་ཕྱི་རྒྱལ་བྱས། དེ་Tibetan American Foundation ཟེར་ཡ་དེ་ཐོག་མ་ང་རང་གི་དམིགས་ཡུལ་རབ་དེ་ཕྱི་རྒྱལ་ཅིག་ཡོད་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་འདི་ནང་ལ་འཚར་ལོངས་བྱས་ཡོད་རེད། ད་ག་ནང་བཞིན་སློབ་སྦྱོང་གནང་ཚར་ཡོད་རེད། ཨ་ནི་འདི་ནང་ལ་ཡ་བོར་ཌི་ནང་ལ་ཡ་ཡོད་བསྡད་མཁན། ཚོགས་མི་ནང་ལ་ཡོད་བསྡད་མཁན་འདི་གྱད་འདི་ཅིག་ལོ་ཡར་དང་སྨན་པ་དང་འདི་འདྲས་རྐྱང་རྐྱང་རིགས་ར་བ་འདི་འདྲས་རེད། ཨ་ནི་འདི་གྱད་འདི་ཅིག་གནས་ཐུབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་ཡ་དཔལ་འབྱོར་འདུ་འགོད་བྱེད་ཡ་རེད། ད་ག་ནང་བཞིན་ཤེས་ཡོན་གོང་འཕེལ་བཏང་ཡ་རེད། འདི་གྱད་འདི་ལ་ཡ་ཐུགས་ཕན་གསོ་གི་རེད་བསམ་བྱས་འདུག་སེ་བཙུགས་རེད། ལགས་སོ། བྱས་ཙང་ད་དེ་ནས་ནི་ད་འགྱུར་བ་ཞེ་པོ་ཅིག་ཕེབས་བྱས། ད་ད་ལྟ་ཆ་བཞག་པ་ཡིན་ན་བོད་མི་3000་ཙམ་གསུང་དུས་ག་ནས་མི་འབོར་ཞེ་པོ་ཅིག་གི་འཕེལ་རྒྱས་ཅིག་ཕྱིན་ཡོད་རེད་ལ། 97་གི་ལོ་ལ་ཡང་ས་གནས་ལ་ནི་རིག་གཞུང་སློབ་གྲྭ་ཅིག་དངོས་སུ་བཙུགས་གནང་བ་རེད་བ། ལགས་རེད། ད་འདི་སྤྱིར་བཏང་གི་ཁོ་ང་ཚོ་གི་དམིགས་ཡུལ་འདི་ཐོག་མ་ཚོགས་པ་བཙུགས་དུས་ག་ནས་ཡོད་རེད། འདི་ག་འདྲ་རེད་ཟེར་བ་ཡིན་ན། ཐོག་མ་ང་ཚོ་གི་དམིགས་ཡུལ་འདི་ཨ་ནི་བོད་པ་ས་གནས་ནང་ལ་ཡོང་དུས་ཨ་ནི་ཅིག་རོགས་རམ་ག་རེ་གནང་ཐུབ་པ་ཡིན་ནའི། དཔེར་ན་ཅིག་མགྲོན་ཤོག་བཏང་ཡས་ཀྱི་ཚུན་ཆད་ནས་བཟུང་བ་ཅིག་གིས་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་སྦྱིན་བདག་བཙལ་དགོས་ཡ། ཕྱག་ལས་བཙལ་དགོས་ཡ། ད་ག་ནང་བཞིན་གྱི་དབྱིན་ཇི་མ་མཁྱེན་མཁན་ཚོ་ལ་ཡ་དབྱིན་ཇི་སློབ་སྦྱོང་གནང་དགེ་རྒན་བཙལ་དགོས་ཡ། ད་ག་ནང་བཞིན་ནང་མི་གི་འགྲོ་སྟངས་ཐོག་ནས་ཁྲིམས་ཀྱི་ཐོག་ནས་ཡང་ལོ་ཡར་བཙལ་དགོས་ཡ། དེ་གྱད་དེ་ལིང་སི་བཙལ་བྱས་བྱས། ཨ་ནི་གཞུག་གུ་ལ་ཡ་ད་སྤུ་གུ་དེ་གྱད་དེ་གཞུག་གུ་ནང་མི་གདན་འདྲེན་གྱི་ཐོག་ནས་གཞི་ནས་སྤུ་གུ་ཚོ་97 96་དང་97་ནང་ལ་ཡ་སྤུ་གུ་གཞི་ནས་འབྱོར་ཡོང་དུས། ཨ་ནི་ང་རང་ཚོས་ད་ད་ལྟ་བོད་པ་རྒན་པ་མང་པོ་ཅིག་གིས་ ད་ང་ཚོའི་དམིགས་ཡུལ་ད་ག་རང་ཟིན་བྱས་བྱས་དེའི་ཐོག་ལ་ཡ་ཨ་ནི་ཅིག་སློབ་གྲྭ་ག་འདྲ་བཙུགས་དགོས་ཡས་དང་། ད་ག་ནང་བཞིན་ང་རང་ཚོ་གི་ཅིག་བོད་པ་ད་ལྟ་སྤྱི་ཁང་རེད། འདི་གྱད་དེ་ག་འདྲ་ཟེར་ནས་ང་ཚོས་དེ་བྱེད་དགོས་ཡ་རེད། དེ་ཚོ་ཨ་ནི་མུ་མཐུད་བྱས་ད་ལྟ་བར་ལ་འདུག་སེ་གནས་པ་རེད། ལོང་། བྱས་ཙང་ད་དེ་སོང་དུས་ག་ནས་ཨ་ནི་འདས་པའི་ལོ་ངོ་30འི་ནང་ལོགས་ལ་ཡང་ཐུབ་བསྟན་ཟླ་གྲགས་ལགས་ཁྱེད་རང་བོད་པ་སྐུ་སྒེར་གཅིག་གི་ངོས་ནས་འབད་བརྩོན་གནང་བ་བརྒྱུད་བྱས་ད་སྤྱི་པའི་ཐོག་ལ་ཨ་ནི་ཡང་ཞབས་འདེགས་རླབས་པོ་ཆེ་ཅིག་ཞུ་གནང་ཡོད་རེད་ལ། དམིགས་བསལ་ད་ད་ལྟ་ཡིན་པ་ཡིན་ན་དེ་ནི་ས་གནས་རང་ལ་རིག་གཞུང་གི་ད་ལྟེ་གནས་ཁང་ཅིག་བཙུགས་གནང་ཡོད་རེད། ད་ད་ལྟ་ང་ཚོ་དེ་བཀའ་མོལ་ཞུ་ས་དེ་ནས་ལས་ལྟེ་གནས་ཁང་དེའི་ད་མཆོད་ཁང་དེ་གའི་ནང་ལོགས་ལ་ད་གྲ་རྒྱས་པོ་ཞེ་པོ་ཅིག་གི་མཇལ་ཡག་འདུག་ཁྱེད་རང་གིས་ཕར་ད་འདས་པའི་ལོ་ངོ་30་དེ་ཕྱིར་དྲན་ཅིག་གནང་དུས་ཐུགས་ལ་ག་འདྲས་ཡོང་གནང་གི་འདུག་ད་ག་ནང་ཅིག་ད་ཅིག་སེམས་ཀྱི་ནང་ལ་ཡ་སེམས་འཚབ་ཅིག་དེ་ཕལ་ཆེར་ད་ང་ཚོ་བོད་པ་ངེད་ཀྱི་ལོ་ཚད་ལོ་ཐུག་འབྲེལ་བ་མང་པོ་ཅིག་གི་ནང་ལ་ཡ། ཨ་ནི་ཅིག་དགའ་སྣང་ཅིག་དང་ཡང་འདི་ནང་བློ་འཚབ་ཡོང་ཡ་ཅིག་དགའ་སྣང་འདི་ད་ཅིག་ཕྱི་རྒྱལ་ནང་ལ་སླེབས་བྱས་བྱས་ཡང་ཅིག་ད་ལྟ་ང་ཚོའི་སྤྱི་ཁང་ཡིན་ཟེར་ཡ་ད་ཅིག་མཆོད་འབུལ་བྱེད་སའི་གི་གནས་ཡོད་པ་དང་དེ་འདྲའི་གི་ཁོ་ཚོར་སྣང་འདི་ཆེན་པོ་ཅིག་ཡོད་རེད། ཡང་ཕྱོགས་གཞན་ཅིག་ནས་བལྟས་པ་ཡིན་ན་ཨ་ནི་ད་ལྟ་འདི་བ་ལ་ཡ་ད་ཨ་རི་ནང་ལ་ཡ་ཅིག་ལོ་ཆུང་ཆུང་མང་པོ་ཅིག་འཚར་ལོངས་བྱས་བསྡད་ཀྱི་ཡོད་པ་ཡིན་ཙང་ཅིག་རྒྱ་གར་ནང་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་ད། རྒྱ་གར་གཞུང་ཨ་ནི་བཙན་བྱོལ་གཞུང་བཀའ་དྲིན་གྱིས་ང་ཚོ་སློབ་གྲྭ་བོད་པ་རང་ལ་དམིགས་སུ་བཀར་ནས་སློབ་གྲྭ་བྱས་བྱས་ཨ་ནི་ཅིག་བོད་པའི་སྤུ་གུ་ཅིག་གིས་བོད་སྐད་ཤེས་ཀྱི་མི་འདུག་ཟེར་ཡ་རྩ་བ་ནས་གོ་ཡ་ཡོད་མ་རེད་ད། ད་ཡིན་པ་ཡིན་ནའི་ཨ་རི་དང་ཡུ་རོབ་ཁུལ་ནང་ལ་ཡ་འཚར་ལོངས་བྱས་བསྡད་ཀྱོག་གི་དེ་འདྲ་ན་གཞོན་ནང་ལ་ཡ་མང་པོ་ཅིག་ཨ་ལེ་ཅིག་རིག་གཞུང་གཞན་པ་ཕར་བཞག་པའི་གི་ཨ་ནི་སྐད་ཁོ་རང་ཐོག་ལ་ཡ་མ་འདང་བ་གི་དེ་འདྲའི་གི་ད་བློ་འཚབ་དེ། ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ང་རང་ཚོ་ས་གནས་ནང་ལོགས་ལ་ད་དམིགས་བསལ་གྱི་ཡང་ཕྱག་ལས་མང་པོ་ཅིག་གནང་ཡོད་ལ། དེ་གའི་ནང་ལོགས་ལ་ཡར་རྒྱས་བཏང་ཡ་མང་པོ་ཅིག་ཡོད་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་དམིགས་བསལ་ནི་ཁྱེད་རང་སྐུ་སྒེར་གྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ཨ་ནི་དེ་རིང་གི་ལེ་ཚན་འདི་ད་ག་ངོ་སྤྲོད་ཞུ་མཚམས་བཞག་གི་ཡིན། ང་ཚོའི་ནི་གསན་མཁན་རྣམ་པ་ཚོས་གནས་ཚུལ་འདི་གའི་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།